རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025སྤྱི་ཟླ་10པའི་ཚེས་24རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡ་ཡིན་པས་ཐུགས་སེམས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་། དེ་རིང་ཡང་ག་རེ་བཤད་འདུག་ལབ་ཡིན་ན། ཨ་ནི་ཁེ་ན་ཌ་ལ་སྒོ་ཁྲལ་བརྒྱབ་ར་སྔོན་མ་རྒྱབ་སྐྱོར་དེ་ཉུང་རུ་བཏང་པའི་སྐད་ཆ་བཤད་སོང་བ། དེ་སྔོན་ཉུང་བཏང་དེ་ཁྱོན་ནས་རང་མེད། ཁེ་ན་ཌ་དང་ཨ་རིའི་བར་གྱི་ཨ་ནི་trade talk ཟེར་བ་ཚོང་དང་འབྲེལ་བའི་སྐད་ཆ་བཤད་ཡོད་པ། དམིགས་བསལ་གྱི་སྒོ་ཁྲལ་འདི་མར་བཅག་ཡ་གི་སྐད་ཆ་འདི་ཁྱོན་ནས་རང་མེད། ད་འདི་རྩ་མེད་བཏང་གི་ཡིན་ལབ་དེ་ཤར་བ། ཨིན་སྐད་ནང་ཞུས་པ་ཡིན་ན་terminated ཟེར་འདུག་བ། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཁྲོམ་གྱིས་དེ་རིང་ཨ་ནི་ཁེ་ན་ཌ་མཉམ་དུ་ཨ་ནི་ཚོང་དང་འབྲེལ་བའི་སྐད་ཆ་ཁྱོན་ནས་རང་བཤད་ཀྱི་མེད་ཟེར་བ། ཨ་ནི་འདི་སྔོན་མཉམ་འབྲེལ་བྱེད་དགོས་ལབ་དང་སྒོ་ཁྲལ་བཅག་དགོས་ལབ་དེ་ཚང་མ་ལོ་ཨ་ནི་མེད་པ་རྩ་མེད་བཏང་གི་ཡིན་ལབ་འདུག་བ། ད་ལབ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་འདུག་ལབ་ཡིན་ན། ད་ལྟ་སྒོ་ཁྲལ་དང་འབྲེལ་བའི་ཨ་ནི་ཁྱབ་བསྒྲགས་ཅིག་བཏང་འདུག་བ། ཡང་དེ་འདིར་བཞག་རེ་ཌི་ཡོ་ཟེར་བ་རླུང་འཕྲིན་ཁང་ཅིག་ནས་ཨ་ནི་དེ་ཁྱབ་བསྒྲགས་བཏང་མཁན་དེ་ཨ་ནི་སྦྱིན་བདག་ཟེར་མ་རེད། སི་པོན་སར་ཟེར་བ། ཨ་ནི་དེ་ལ་པེ་ཤག་རོགས་སྐྱོར་བྱེད་མཁན་དེ་ཁེ་ན་ཌ་གི་གཞུང་རང་རེད་ཟེར། ད་ལྟ་སྲིད་འཛིན་ཁྲོམ་རླུང་ལངས་དགོས་རྒྱུ་མཚན་དེ་རེད་ཤག་བ། ཨ་ནི་ཨོན་ཊ་རི་ཡོ་ཞེས་པའི་ཨ་ནི་མངའ་སྡེ་དེའི་ནང་གི་གཞུང་ཡོད་རེད་བ། གཞུང་གིས་ག་བྱས་འདུག་ལབ་ཡིན་ན། ཨ་ནི་free trade ཟེར་བ། ཚོང་སྒང་ལ་ད་སྒོ་ཁྲལ་དང་འདི་མ་བརྒྱབ་བྱས་ཕར་ཚུར་མཉམ་འབྲེལ་བྱས་ཞུ་བ་དེ་འདྲས་ཀྱི་ཁྱབ་བསྒྲགས་ཤིག་བཏང་བསྡད་ཤག་བ། ཡང་བྱེད་སྒོ་ཞིག་སྤེལ་བསྡད་ཤག་བྱེད་སྒོ་དེ་སྤེལ་བྱས་ཡིན་ན་བྱེད་སྒོ་དེའི་ནང་ལོགས་ཀྱི་སྐད་ཆ་དུམ་བུ་དེ་སུའི་སྐད་ཆ་བཞག་འདུག་ལབ་ཡིན་ན། སྔོན་མ་གི་ཨ་རིའི་གི་སྲིད་འཛིན་ཞིག་འདུག་རེད་བ། དེའི་མིང་ལ་རོ་ནལ་ཌི་རེ་གན་ལབ་ཞིག་འདུག་པར་དེ་བཞག་བཞག་ཡོད་པ། ཁོ་རང་ཆ་མཚོན་པ་ཡིན་ན་འདིར་བཞག་ཨ་རིའི་གི་སྲིད་འཛིན་40པ་དེ་རེད་ཤག་རེད་བ། ཕྱི་ལོ་1981གི་སྤྱི་ཟླ་དང་པོ་ཚེས་པ་20ནས་བྱས་ཕྱི་ལོ་1989ལོའི་སྤྱི་ཟླ་དང་པོ་ཚེས་པ་20བར་ལོ་བཞིའི་རིང་ལ་ཨ་ནི་སྲིད་འཛིན་40པ་དེ་གནང་འདུག་བ། ད་གནང་དུས་ཙམ་པ་ཡིན་ན་སྔོན་མ་ཁོང་གི་སྐད་ཆ་དུམ་བུ་དེ་ནང་ལ་ག་རེ་གསུངས་འདུག་ལབ་ཡིན་ན། free trade ལབ་ཞུ་བ། ཨ་ནི་ཚོང་ལས་དེ་ཨ་ནི་ད་ཕར་ཚུར་བྱས་ཞུ་བ། ཚོང་རྒྱབ་བྱས་ཡིན་ན་སྒོ་ཁྲལ་དང་འདྲ་མ་བརྒྱབ་པའི་ཞུ་བ་འོང་དེ་བྱེད་དགོས་རེད་ལབ་རེད་ཟེར། སྐད་ཆ་དེ་བཤད་ཡོད་རེད་ཟེར། དེ་ནས་ཁོང་གི་སྐད་ཆ་དེ་རོ་ནལ་ཌི་རེ་གན་ལབ་སྲིད་འཛིན་དེའི་སྐད་ཆ་དེ། Tariff hurts every American ལབ་ཤག་སྒོ་ཁྲལ་རྒྱབ་ཡས་དེ་ཨ་ནི་ཨ་རི་གི་མི་སེར་ཚང་མ་ལོ་ལ་ཨ་ནི་དཀའ་ངལ་ཅིག་འཕྲད་ཀྱི་རེད་ཟེར་བ། ཡང་དེ་འདྲས་ཀྱི་སྐད་ཆ་དུམ་བུ་ཅིག་ཨ་ནི་ད་ལྟ་ཨོན་ཊ་རི་ཡོ་ཞེས་པའི་ཁེ་ན་ཌ་གི་ཨ་ནི་ཁྱབ་བསྒྲགས་བཏང་རྒྱུ་དེའི་སྐད་ཆ་དེ་ལ་ཨ་ནི་ད་སྲིད་འཛིན་ཁྲོམ་ཁོ་རང་ལ་ཟུར་ཟ་བྱས་པ་དང་ཨ་ནི་སེམས་ལ་ཤུགས་ཆེན་པོ་ཞིག་ཕོག་སོང་ཟེར། དེའི་རྐྱེན་པས་ཡིན་ན་ཨ་ནི་ཁེ་ན་ཌ་དང་མཉམ་དུ་མཉམ་འབྲེལ་བྱས་དང་ཨ་ནི་ཚོང་འབྲེལ་སྒང་ལ་སྒོ་ཁྲལ་དམིགས་བསལ་བཅག་ཡ་དེ་ཚོ་སྐད་ཆ་རང་བཅད་ཤེས་མེད། ཨ་ནི་གསར་ཁང་ནང་འདྲ་མཉམ་སྤྱོད་བྱས་ཤག་ད་ལྟ་རྒྱལ་སྤྱིའི་གསར་ཁང་ནང་ལ་གནས་ཚུལ་སྤེལ་བ་ལྟར་ན་སྲིད་འཛིན་ཁྲོམ་དང་ཞི་ཅིན་ཕིང་མགྱོགས་པོ་ཐུག་ཡ་རེད་ཟེར། ད་ཁོང་ཚོ་ག་དུས་ཐུག་ཡ་དང་ག་རེ་ག་སྐོར་བཤད་ཡ་མེད་ཨ་ནི་མཉམ་སྤྱོད་ཞུ་ཡ་ཡིན་པས་ཐུགས་སེམས་སྤྲོ་པོ་བྱས་གསན་རོགས་གནང་། རྗེས་མ་གི་བདུན་ཕྲག་ཟེར་བ་next week trip to Asia། སྲིད་འཛིན་ཁྲོམ་འདི་རྗེས་མ་གི་བདུན་ཕྲག་ནང་ལ་ཨེ་ཤི་ཡ་ལ་འགྲོ་ཡ་རེད་ཟེར། འགྲོ་ཡ་ཡིན་དུས་ཙམ་པ་ཡིན་ན་ཨ་ནི་ཞི་ཅིན་ཕིང་ཕ་གི་ལ་སླེབས་ཡ་རེད་ཟེར་བ། སླེབས་ཡ་ཡིན་དུས་ཙམ་པ་ཡིན་ན་ཁོ་གཉིས་གཉིས་ཐུག་འཕྲད་བྱས་རྗེས་ཨ་ནི་སྐད་ཆ་མང་པོ་ཅིག་གྲོས་གླེང་བྱས་ཡ་རེད་ལ། འོང་འདི་ཕོ་བྲང་དཀར་པོ་ནས་གཏན་འཁེལ་རྗེས་མ་གོ་ལ་ཁྱོན་ཡོངས་ཀྱི་གསར་ཁང་ནང་ཨ་ནི་གསལ་བསྒྲགས་བྱས་ཤག་རྗེས་མ་གི་རེས་གཟའ་པ་སངས་ཀྱི་ཉིན་མོ་དེ་ལ་ཨ་ནི་ཁྲོམ་མ་ལེ་ཤི་ཡ་ལ་འགྲོ་ཡ་རེད་ཟེར། དེའི་རྗེས་ནས་ཨ་ནི་དགོང་དག་དེ་རེད་བ། ཡང་ཨ་ནི་ཉི་ཧོང་ལ་འགྲོ་ཡ་རེད་ཟེར། དེའི་རྗེས་ནས་ཨ་ནི་ལྷོ་ཀོ་རི་ཡ་ལ་འགྲོ་ཡ་རེད་ཟེར། དེ་ནས་གཟའ་ཕུར་བུ་དེ་ཨ་ནི་ཞི་ཅིན་ཕིང་ཐུག་རེད་ཟེར། ཁོང་ཚོ་Asia Pacific Economic Cooperation ལབ་ཀྱི་ཨ་ནི་འདུ་འཛོམས་ཅིག་ཚོགས་ཡ་རེད་ཤག་ཟེར་བ། ད་Asia Pacific Economic Cooperation ཟེར་བ་དེ་ག་རེ་འདུག་ཞུས་པ་ཡིན་ན། མདོར་བསྡུས་བྱས་ན་ཨ་ནི་APEC དེའི་འདུ་འཛོམས་དེ་ག་འདྲ་འདུག་ཞུས་པ་ཡིན་ན། ད་དེ་ཨེ་ཤི་ཡ་ཤར་ཨེ་ཤི་ཡ་ཡོད་རེད་པ། གླིང་ཕྲན་ནང་ལོགས་ཡོད་པའི་ཨ་ནི་ལུང་པ་མང་པོ་ཅིག་གི་ཨ་ནི་ཚོགས་པ་ཅིག་རེད་ཤག་ཟེར་བ། དམིགས་བསལ་གྱི་ཚོང་སྒང་ལ་སྐད་ཆ་བཤད་ཡ་བྱས་པ། དེའི་ནང་ལོགས་ལ་ལུང་པ་ག་རེ་ཚུད་འདུག་ལབ་ཡིན་ན། ཤར་ཨེ་ཤི་ཡ་ནང་ཡོད་པའི་ལུང་པ་རྒྱ་ནག་བྱས། ཉི་ཧོང་བྱས། ལྷོ་ཀོ་རི་ཡ་བྱས། བྱང་ཀོ་རི་ཡ་བྱས། ཐའེ་ཝན་བྱས། མོང་གོ་ལི་ཡ་བྱས། ནས་South East Asia ཟེར་བ་ལྷོ་ཤར་ཨེ་ཤི་ཡ་ནང་ལོགས་ཡོད་པའི་ལུང་པ་མང་པོ་ཞིག་འདུག་པ། ཨིན་ཌོ་ནེ་ཤི་ཡ། ཐའི་ལེན། ཝེ་ཏི་ནམ། མ་ལེ་ཤི་ཡ། སིང་ག་པུར། ཧྥི་ལི་པིན། མཱན་མཱར། ཀམ་བོ་ཌི་ཡ། ལའོ་སི། འབར་ནི་ལབ་ཞིག་འདུག་དེ་ནས་South Asia ལབ་ཡིན་ན་ལྷོ་ཨེ་ཤི་ཡ་ནང་ལོགས་ལ་ལུང་པ་ཨིན་ཌི་ཡ། སི་རི་ལང་ཀ། བང་ལ་དེཤ། ནེ་པཱལ། པ་ཀི་སི་ཐན། དེ་ནས་ཨོ་ཤེ་ནི་ཡ་ཟེར་པེ་སི་ཕིག་ཨའི་ལེན་ལབ་པེ་སི་ཕིག་གླིང་ཕྲན་ལབ་ཞུ་བ། ཨོ་སི་ཁྲུ་ལི་ཡ། ནིའུ་ཛི་ལན། ག་རེ་པ་པུ་ནིའུ་ཇི་ནི་ལབ་ཞིག་འདུག་ཧྥི་ཇི་ལབ་དེ་འདྲའི་ལུང་པ་ཞིག་འདུག་ར། ནས་ཨ་ནི་Pacific Coast of the America ལབ་ཞིག་འདུག་ཨ་མི་རི་ཁའི་ཞི་བདེ་རྒྱ་མཚོ་ཆེན་མོའི་མཚོ་འགྲམ་གྱི་གླིང་ཕྲན་དེ་ཡོད་རེད་པ། འོ་འདི་ནང་ལོགས་རྒྱལ་ཁབ་ག་རེ་ཚུད་འདུག་ལབ་ན་United States། ཀེ་ན་ཌ། མེག་སི་ཀོ། ཅི་ལི། པི་རུ། འོ་དེ་ཚོ་ལུང་པ་དེ་ཚོ་ལ་ག་རེ་ཟེར་འདུག་ལབ་ཡིན་ན་Asia Pacific Region ཟེར་གྱི་རེད་པ། Asia Pacific Economic Cooperation ཞེས་པ་དེ་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོ་ཆེན་མོའི་དཔལ་འབྱོར་གྱི་མཉམ་ལས་ཀྱི་ཨ་ནི་རྩ་འཛུགས་ཅིག་རེད་ཤག་རེད་པ། ཚོགས་པ་ཅིག་ད་དེ་གི་ཨ་ནི་འདུ་འཛོམས་ཅིག་ཚོགས་ཡ་ཟེར་བ། འོ་འདི་སྲིད་འཛིན་ཁྲོམ་འགྲོ་ཡ་རེད་ཤག་དེའི་ཚོགས་པ་དེ་ནང་ལ་ཨ་ནི་རྒྱལ་ཁབ་21ཡོད་རེད་ཟེར་བ། ཚོགས་མི་21དེ་ཨ་ནི་དེ་ཚོགས་སྒང་ལ་ཨ་ནི་སྐད་ཆ་བཤད་ག་སླེབས་ཡ་རེད་ཟེར་བ། ཨ་ནི་དེའི་ནང་བཞིན་གྱི་དེའི་ནང་ལོགས་ལ་ཨ་ནི་Top Business Leader ཟེར་འདུག་བ། ཚོང་པ་སྐད་གྲགས་ཆེ་ཤོས་འདྲ་ཡོད་རེད་པ། གོ་ལ་ཁྱོན་ཡོངས་ལ་དེ་འདྲ་སླེབས་རེད་ཟེར། དེ་ནང་བཞིན་གྱི་གཞུང་ཚབ་པ་ཟེར་བ། Government Official། Policy Expert ཟེར་འདུག་བ། སྲིད་ཇུས་མཁས་པ་འདྲ་ཡོད་རེད་པ། མཁས་དབང་འདྲ་གོ་ལ་ཁྱོན་ཡོངས་ནས་ཨ་ནི་ས་ཆ་ཕ་གི་ལ་འདུ་འཛོམས་བྱེད་ཀྱི་རེད་ཟེར། དམིགས་ཡུལ་གཙོ་བོ་འདི་རེད་པ། Economic Growth ཟེར་བ། གོ་ལ་ཁྱོན་ཡོངས་ཀྱི་དཔལ་འབྱོར་འདི་ཡར་རྒྱས་བཏང་ཡ་ཆེད། Trade ཚོང་བྱས་རེད་པ། ཨ་ནི་Investment མ་རྩ་བཞག་ཡ་དེ་ཆེད། Innovation གསར་གཏོད་ཀྱི་རྣམ་པ་ཆེད། Sustainability ཟེར་འདུག་བ། ཨ་ནི་རྒྱུན་འཁྱོངས་ཀྱི་ཨ་ནི་ཅིག་ལས་ཀ་ག་རེ་བྱས་པ་ནས་རྒྱུན་རིང་པོ་འགྲོ་ཡ་བྱེད་པ། ཁོར་ཡུག་ཡིན་ནའི་འདྲ། དཔལ་འབྱོར་ཡིན་ནའི་འདྲ། དེ་འདྲའི་གི་ཨ་ནི་ཚོགས་འདུའི་སྒང་ལ་དམིགས་ཡུལ་རེད་ཟེར། དེའི་ནང་ལོགས་སུ་སླེབས་འདུག་ལབ་ཡིན་ན། ཨ་རི་གི་སྲིད་འཛིན་ཁྲོམ་བྱས་རེད་པ། དཔོན་པོ་མཐོ་ཤོས་དེ་ལབ་དགོས་རེད་ད། དེའི་གི་འགོ་ཁྲིད་མཁན་སུ་དེ་Head of the State། དེ་ནས་ཞི་ཅིན་ཕིང་བྱས། ཨ་ནི་ཇ་པན་གྱི་Prime Minister རེད་པ། སྲིད་བློན་དེ་ཚོ་སླེབས་ཡོད་རེད་ཟེར། Global Company ཟེར་དུས་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཤིན་ཏུ་ཆེ་བའི་ཀམ་པ་ནི་གི་ཨ་ནི་བཟོ་ཚོང་ཁང་དེ་ཚོ་སུ་སླེབས་འདུག་ལབ་ན། ཨེ་པལ་ཀུ་ཤུ་རྟགས་ཅན་གྱི་ཊིམ་ཀུག་ཡོད་པ་དེ་བྱས། ཨ་ནི་གུ་གལ། ཊོ་ཡོ་ཊ། འོ་དེ་ཚོ་སླེབས་ཡོད་རེད་ཟེར། ད་དཔལ་འབྱོར་པ་ཅིག་དང་ཨ་ནི་གསར་གཏོད་པ་དང་དེ་འདྲ་མང་པོ་ཅིག་འཛོམས་ཡོད་རེད་ཟེར། ད་འདུ་འཛོམས་འདི་ག་པར་ཚོགས་འདུག་ག་དུས་ཚོགས་འདུག་ལབ་ཡིན་ན་ད། འདས་པའི་ལོ་ཟླའི་ནང་2023ལ་ཨ་རི་ལ་ཅིག་ཚོགས་ཤག་རེད་པ། སན་ཧྥ་རན་སིས་ཀོ་ཞེས་པ་འདི་ལ། དེ་ནས་2024ལ་པི་རུ་ལ་བྱས་པ། འོ་འདི་ལ་ཚོགས་ཤག་ད་2025ད་ལོའི་འདི་ཨ་ནི་ལྷོ་ཀོ་རི་ཡ་ལ་ཚོགས་ཡ་རེད་ཤག་ལྷོ་ཀོ་རི་ཡ་གིས་ཨ་ནི་གྲ་སྒྲིག་གནང་ཡ་རེད་ཤག་ཨ་ནི་འདུ་འཛོམས་ཆེན་པོ་འདི་ཚོགས་བྱས་ཡིན་ན་ཨ་ནི་དམིགས་ཡུལ་གཙོ་བོ་ཟེར་བ་མ་རེད་པས། ག་རེ་སྒང་ལ་གྲོས་མོལ་བྱས་རེད་ལབ་ཡིན་ན། ཨེ་ཤ་ཡ་དང་ཨ་ནི་ཞི་བདེ་རྒྱ་མཚོའི་གི་ཁུལ་དུ་ཡོད་པའི་ལུང་པ་དེ་ཚོ་མཉམ་དུ་རེད་པ། མཉམ་འབྲེལ་བྱས་བྱས་རང་དབང་དང་ལྡན་པ། Free ཟེར་བ། Trade། རང་དབང་དང་ལྡན་པའི་ཚོང་དང་ཨ་ནི་Fair Trade ལབ་ན་དྲང་བདེན་གྱི་ཚོང་ཅིག་མེད་པའི་དེ་འདྲའི་རྒྱབ་ཡས་སྒང་ལ་ཨ་ནི་ད་ལོ་གྲོས་མོལ་བྱས་རེད་ཤག་ག་རེ་སྒང་ལ་གྲོས་མོལ་བྱས་འདུག་ལབ་ན། Digital Economy ཟེར་འདུག་བ། ཨ་ནི་Artificial Intelligence། Digital Economy ཞེས་པ་འདི་ག་རེ་འདུག་ལབ་ན། E-commerce། E-commerce ལབ་ཡིན་ན་དྲ་རྒྱའི་སྒང་ནས་ང་ཚོ་ཅ་ལག་ཉོ་ཡོད་པ། དཔེ་ཆ་བཞག་ན་Amazon། Flipkart། Myntra དེ་ཚོ་སྐད་གྲགས་ཆེན་པོ་རེད་པ། རྒྱ་གར་ནང་མཚོན་པ་ཡིན་ན་གོ་ལ་ཁྱོན་ཡོངས་ལ་ད་Amazon འདི་སྐད་གྲགས་ཆེན་པོ་རེད་པ། E-commerce བྱས་རེད་པ། ཅ་ལག་ཉོ་ཡས་དང་བཙོང་ཡས་འདི་ཉོ་ཡས་གཅིག་པུ་མ་རེད། འདི་ནང་ལོགས་ལ་ཅ་ལག་བཙོང་མཁན་མང་པོ་ཞེ་དྲག་ཡོད་རེད་པ། འོ་དེ་ཚོ་བྱས་རེད་པ། Online ཟེར་རེད་པ། ད་དེ་ནས་Digital Payment། ད་Digital Payment ལབ་འདི་དྲ་ཐོག་ནས་དངུལ་སྤྲད་ཡས་བྱས་པ། སྔོན་མ་སྔོན་མ་ཡིན་ན་ང་ཚོ་དངུལ་འཁྱེར་འགྲོ་རེད་པ། ཡང་སིམ་མེད་པ་བྱས་དཀའ་ངལ་མང་པོ་བྱས། དེ་ནས་Digital Payment ལབ་འདི་དྲ་ཐོག་ནས་དངུལ་སྤྲད་དེ་སླེབས་པའི་ནས་བྱས་ང་ཚོ་ད་སྟབས་བདེ་པོ་ཅིག་ཆགས་བསྡད་ཡོད་རེད་པ། དཔེ་ཆ་བཞག་པ་ཡིན་ན་ཨ་ནི་Mobile Banking ཁ་པར་ནང་ནས་དངུལ་ཡར་མར་བཏང་ཡ་བཟོ་ད། ཨ་ནི་དེ་ནས་ཁ་པར་ནང་ནས་དངུལ་སྤྲད། དཔེ་ཆ་བཞག་པ་ན་ང་ཚོ་རྒྱ་གར་ནང་ལ་Google Pay བེད་སྤྱོད་ཆེ་ཤོས་རེད་པ། ཨ་ནི་དེ་ནས་ཨ་རི་དེ་པ་Apple Pay། UPI། Paytm བྱས་རེད་པ། དེ་ནས་Online Service། Online Service ལ་ག་རེ་ཚུད་འདུག་ལབ་ན། ཨ་ནི་Education སློབ་སྦྱོང་། ང་ཚོ་ད་དྲ་ཐོག་ནས་དེང་སང་སློབ་སྦྱོང་མང་པོ་ཞེ་དྲག་བྱས་ཡོད་ལབ་ན། གཙུག་ལག་སློབ་གཉེར་ཁང་དེ་འདྲ་མང་པོ་ཅིག་ནང་དངོས་སུ་འགྲོ་མ་དགོས་པ་བྱས་དྲ་ཐོག་ནས་སློབ་སྦྱོང་བྱས། ཡིག་ཚད་བཏང་། ཨ་ནི་སོ་སོ་ལ་འདི་པ་སེ་འདི་རག་གི་རེད་པ། ཡང་དེ་ནས་བདེ་ཐང་སྐོར་ལ་ཡིན་ནའི་ལ་ཡིན་གཅིག་མིན་གཅིག་སྨན་ཁང་འགྲོ་མ་དགོས་པ་བྱས་ཡོད་རེད་པ། ནས་Travel ཡར་མར་འགྲོ་ཡས་དང་དེ་ཚང་མ་ལ་Online Service པ་སེ་ཉོ་ཡས་དང་ཡོད་རེད་པ། ཨ་ནི་Online Service ནང་ལོགས་ལ་ཨ་ནི་Zomato ཁ་ལག་མངགས་ཡས་དང་ཡོད་རེད་པ། དེ་ནས་མོ་ཊ་མངགས་ཡས་དང་Uber དང་ཡོད་རེད་པ། དེ་ཚོ་ཚུད་འདུག་ཟེར་བ། Data Analytic ལབ། Analysis ལབ་དེ་འདིར་བཞག་ཨ་ནི་བོད་སྐད་ནང་བསྒྱུར་ན་གཞི་གྲངས་ན་ཟེར་རེད་པ། ཡང་གཞི་གྲངས་ཀྱི་དབྱེ་ཞིབ་ཟེར། Analysis ལབ་ན་དབྱེ་ཞིབ་རེད་པ། ཡང་འདི་དང་ཨ་ནི་མིས་བཟོས་རིག་ནུས་ཡོད་རེད་པ། Artificial Intelligence དེ་ཚོས་ག་རེ་བེད་སྤྱོད་ཡོད་རེད་ལབ་ཡིན་ན། ཨ་ནི་ཅ་ལག་གསར་པ་བཟོ་ཡས་དང་ཨ་ནི་ད་ལས་ཀ་དེ་སྟབས་བདེ་རུ་འགྲོ་ཡས་དང་ཨ་ནི་གསར་གཏོད་ཀྱི་རྣམ་པ་མང་པོ་ཅིག་བྱེད་ཐུབ་ཀྱི་རེད་ཟེར། ནས་Cloud Computing དང་Cyber Security ཟེར་གྱི་འདུག་ག Cloud Computing དང་Cyber Security ལབ་དེ་ཨ་ནི་Data Storage ཟེར་བ། ང་ཚོ་ད་སོ་སོའི་གི་སྒེར་གྱི་གནས་ཚུལ་ཡིན་ནའི་འདྲ། བརྙན་ཐུང་ཡིན་ནའི་འདྲ། པར་ཡིན་ནའི་འདྲ། དེ་ཚོ་ཉར་བསྡད་མཁན་ཅིག་ཡོད་རེད་པ། འོ་འདི་བྱས་རེད་པ། Protecting Digital System ལབ་Cyber Security ཟེར་རེད་པ། དྲ་རྒྱའི་བདེ་འཇགས་ཅིག་ཡོད་རེད་པ། ད་དྲ་རྒྱའི་དུས་ཚོད་བྱེད་དུས་ཙམ་པས་རྐུ་མ་རྒྱབ་མཁན་མང་པོ་ཞེ་དྲག་ཡོད་རེད་པ། འདི་གར་བདེ་འཇགས་ སྤེལ་རེས་བྱས་པ་འོ་འདིའི་སྒང་ལ་སྐད་ཆ་བཤད་འདུག་ཟེར་བ། ད་ལྟའི་འདུ་འཛོམས་འདི་ཨ་ནི་ག་རེ་བྱས་ནས་གལ་ཆེན་པོ་རེད་ཞུས་པ་ཡིན་ན། ད་ drives economic growth དཔལ་འབྱོར་ཡར་རྒྱས་འགྲོ་ཡ་བྱས་པ་འདི་རྒྱལ་ཁབ་གཅིག་མ་རེད་ཤག་གཉིས་མ་རེད་ཤག་གོ་ལ་ཁྱོན་ཡོངས་ལ་ཨ་ནི་དཔལ་འབྱོར་ཡར་རྒྱས་འགྲོ་ཡ་བྱས་པ། Fastest growing part of global economy ཟེར་དུས་གོ་ལ་ཁྱོན་ཡོངས་ཀྱི་དཔལ་འབྱོར་འདི་ཡག་མགྱོགས་པོ་ཞེ་པོ་ཅིག་ཡར་རྒྱས་འགྲོ་ཡ་བྱས་པ་འོ་བྱས། Creates new job and industry དེ་ནས་གལ་གནད་ཆེན་པོ་གཞན་པ་དེ་ག་རེ་འདུག་ལབ་པ་ཡིན་ན། ལས་ཀའི་གོ་སྐབས་མང་པོ་ཅིག་བསྐྲུན་ཐུབ་ཡ་དང་དེ་ནང་བཞིན་གྱི་བཟོ་གྲྭ་མང་པོ་ཅིག་རྒྱག་ཐུབ་ཡ་བྱས་པ་འོ་འདི་བྱས། ཨ་ནི་མཉེན་ཆས་ནས་ཨ་ནི་ཐོན་གསར་པ་བཟོ་ཡ་དང་ཌི་ཇི་ཊལ་མར་ཀེཊ་ཟེར་བ་ཨེ་མ་ཛོན་ནང་བཞིན་འདྲ་མང་པོ་བཟོ་ཡ་བྱས་པ་དང་མིའི་འཚོ་བ་སྟབས་བདེ་པོ་བཟོ་ཡ་བྱས། ནས་སའི་བར་སི་ཀུ་རི་ཊི་དྲ་རྒྱའི་བདེ་འཇགས་འདི་ག་ལ་བྱས་རེད་པ། ཚོང་ཆུང་ཆུང་རྒྱག་མཁན་དེ་ཚོར་ཨ་ནི་ཁྱབ་ཆེན་པོ་འགྲོ་ཐུབ་ཡ་དེ་ཨ་ནི་ཤུགས་རྐྱེན་ཆེན་པོ་སྤྲད་དགོས་རེད་ས། དེ་ནས་ཨ་ནི་འགྲོ་གྲོན་དེ་ཉུང་བཏང་ཐུབ་ཡ་བྱས་རེད་པ། དེ་རིང་གི་ཚོགས་འདུ་འདིའི་ཁེ་ཕན་ཟེར་བ་རེད་ད། ཀམ་པ་ནི་མང་པོ་ཅིག་ད་འགྲོ་སོང་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། ཡང་ཁང་པ་ཡིན་ནའི་གློག་ཡིན་ནའི་མི་ནི་འགྲོ་སོང་ཡིན་ནའི་དེ་ཉུང་བཏང་ཐུབ་ཡ་བྱས། དེ་ནང་བཞིན་གྱི་ཕན་ཐོགས་ཆེ་ཤོས་དེ་གཞུང་ལ། རྒྱལ་ཁབ་དེ་ཚོ་ད་ད་ལྟ་ཚོགས་འདུ་ཚོགས་མཁན་ཚོགས་འདུའི་ནང་སླེབས་མཁན་གྱི་གཞུང་དེ་ཚོ་ལ་ཨ་ནི་ཁེ་ཕན་ཆེན་པོ་ཅིག་ཁོ་རང་ཚོ་དངུལ་འགྲོ་སོང་སྒོར་མོ་100་བཏང་གི་ཡོད་ན་དེ་90་ཉུང་བཏང་ཡ་སོ་ཞིག་མེད་པས། འོ་དེ་འདྲས་ཀྱི་ཨ་ནི་ཐབས་ལམ་ཅིག་འཚོལ་གྱི་ཨ་ནི་གྲོས་མོལ་བྱེད་ག་སླེབས་རེད་ས། གོང་དུ་ཞུས་ཟིན་པ་འདི་ཌི་ཇི་ཊལ་ཨི་ཀོ་ནོ་མིག་ཟེར་བ་ཡང་ད་དྲ་རྒྱའི་གི་དཔལ་འབྱོར་ཡར་རྒྱས་བཏང་ཡ་འདི་དང་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་མིས་བཟོས་རིག་ནུས་དང་། དེ་ནས་ཁོང་ཚོའི་ཚོགས་འདུ་འདིའི་ནང་ལ་ག་རེ་སྐད་ཆ་བཤད་འདུག་ལབ་ཡིན་ན། གྲོས་མོལ་བྱས་འདི་ climate change and green growth ད་གོ་ལའི་གནམ་གཤིས་འགྱུར་བ་ཆེན་པོ་ཞིག་འགྲོ་དུས་ཙམ་པ་ཡིན་ན་ཨ་ནི་འཁྱགས་རོམ་དེ་ཚོ་ཞུ་ཡས་དང་ཚ་བ་ཚ་པོ་སྟོན་ཡས་དང་ཨ་ནི་ཆར་མ་བབས་བྱས་ཞིང་པ་དེ་ཚོ་དཀའ་ངལ་འཕྲད་མང་པོ་ཞིག་ཡོད་རེད་པ། འདི་ག་ལ་སྐད་ཆ་བཤད་ཡས་བྱས་རེད་པ། green growth ཨ་ནི་དེ་འདྲས་རྫས་འགྱུར་མང་པོ་མེད་སྐྱོ་དང་འདྲ་ཡོད་རེད་པ། ཁོར་ཡུག་ལ་ཨ་ནི་གནོད་སྐྱོན་མེད་པའི་ཐོག་ནས་ཨ་ནི་འཚར་ལོངས་བྱས་སྐྱེ་ཁ་ལག་ཡིན་ནའི་འདྲ་ག་རེ་བེད་སྤྱོད་བཏང་ཡིན་ནའི་དེ་ཚོ་ག་སྐད་ཆ་བཤད་རེད་ས་རེད་པ། ཨ་ནི་ད་དུང་ women empowerment in business བུད་མེད་ལ་དེ་ཨ་ནི་ད་ཚོང་རྒྱག་དགོས་རེད་ལབ་ཡས་བྱས་པ། བུད་མེད་ལ་དེ་ལ་ཨ་ནི་ནུས་སྟོབས་སྤེལ་གྱི་ཡོད་པ་ཚོང་སྒང་ལ་ཨ་ནི་དེ་འདྲའི་སྒང་ལ་ཨ་ནི་སྐད་ཆ་བཤད་རེད་ས། གསར་ཁང་ནང་ལ་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་ཡིན་ན། ཨ་ནི་ད་དེ་རིང་གི་མཇུག་མ་གི་བདུན་ཕྲག་ཟེར་བ་ཞི་ཅིན་ཕིང་ཐུག་བྱས་ཡིན་ན། སྐད་ཆ་གཅིག་བཤད་ཡོད་ས། ཧྥན་ཐ་ལི་ལབ་ཞུ་འདུག་རེད་པ། འདི་ག་སྐད་ཆ་བཤད་ཡིན་ལབ་ཟེར་བ། ད་ཧྥན་ཐ་ལི་ལབ་འདི་ག་རེ་འདུག་ཞུས་པ་ཡིན་ན། ད་འདི་ཨ་ནི་ཨ་རིའི་ནང་ལོགས་ལ་ཨ་ནི་ལོ་ལྟར་རེ་བཞིན་ཨ་ནི་མི་སྟོང་ཕྲག་མང་པོ་ཨ་ནི་འདི་ཟ་བྱས་རེད་པ། སྨན་ཅིག་རེད་ཤག་རེད་པ། ཨོ་ཝར་ཌོ་སི་ཟེར་འདུག་པ། མང་ཐག་ཆོད་ཅིག་བཟི་སྨན་ཅིག་རེད་ཤག་འོ་འདི་ཟས་བྱས་གྲོངས་ཀྱི་རེད་ས་རེད་པ། ད་འདི་ག་རེ་བྱེད་ཀྱི་འདུག་ལབ་ཡིན་ན། ཨ་རིའི་ནང་ལོགས་ལ་མི་གཞོན་སྐྱེས་ཟེར་བ་རེད། ལོ་18་ནས་45འི་བར་དུ་ལ་ཨ་ནི་འདི་ཟ་བྱས་རེད་པ། མང་ཐག་ཆོད་ཅིག་ཨ་ནི་ཤི་གི་རེད་ས། བྱས་ཙང་ཨ་རི་གིས་ག་རེ་ལབ་འདུག་ལབ་ཡིན་ན། རྒྱ་ནག་གིས་བཟོས་པའི་ལབ་རེད། ད་འདི་སྨན་ཞིག་འདུག་ག་འོ་འདི་ཨ་ནི་ཁྲིམས་འགལ་ཅིག་རེད་ཤག་ཟེར་བ། ཨ་རི་གི་བདེ་འཇགས་ལ་གནོད་ཀྱི་འདུག་དམིགས་བསལ་གྱི་བདེ་ཐང་སྒང་ལ་ཨ་ནི་ཧང་སང་གནོད་འདུག་ཟེར་བ། འདིའི་སྒང་ལ་ཨ་ནི་ཞི་ཅིན་ཕིང་མཉམ་དུ་སྐད་བཤད་ཡིན་ལབ་ཤག་ད་ད་ལྟ་སྲིད་འཛིན་ཁྲོམ་གྱིས་བཤད་པའི་ཧྥན་ཐ་ལི་ལབ་ཞིག་འདུག་ག་སྨན་ཞིག་འདུག་ག་སྨན་འདི་ག་རེ་འདུག་ལབ་ཡིན་ན། སྤྱིར་བཏང་ཁྲིམས་འགལ་རེད་ཟེར་བ། ད་འདི་ཁྲིམས་འགལ་བྱས་ནས་མེག་སི་ཀོ་ནང་ལ་བཟོ་གི་རེད་ས། བཟོ་ས་འདི་ད་རྒྱ་ནག་མ་རེད་ས། ད་མེག་སི་ཀོ་ནང་བཟོ་གི་རེད་ས། ཡིན་ནའི་ལས་ཟེར་བ། འདི་བཟོ་ཡས་ཀྱི་རོ་མེ་ཊི་རི་ཡལ་ཟེར་བ་དངོས་པོ་ཅིག་ཅ་ལག་ཅིག་ཡོད་མ་རེད་པས། དེ་ཚོ་རྒྱ་ནག་ནས་དབོར་སླེབས་ཀྱི་རེད་ས། ཚང་མ་ལོ་རེད་པ། རྒྱ་ནག་གིས་ཨ་ནི་རྫས་འགྱུར་དེ་ཚོ་བཟོས་བྱས་རེད་པ། མེག་སི་ཀོ་ལ་བཏང་། མེག་སི་ཀོ་གིས་ཨ་ནི་ཧྥན་ཐ་ལི་ལབ་དེ་བཟོས་བྱས་ཡིན་ན་ཨ་ནི་ཁྲིམས་འགལ་བྱས་བྱས་ད་གྲོང་པ་ཁྱིམ་མཚེས་རེད་པ། མེག་སི་ཀོ་ཞེས་པ་དེ་ཨ་ནི་ཁྲིམས་འགལ་བྱས་བྱས་ཨ་ནི་ཨ་རིའི་ནང་ལོགས་ལ་ཨ་ནི་བཙོང་གི་རེད་ས། ཨ་ནི་བཙོང་བྱས་ཡིན་ན་གཞོན་སྐྱེས་མང་པོ་ཅིག་དང་ཨ་ནི་སྤུ་གུ་དེ་ཚོ་མང་པོ་ཅིག་གིས་ཟས་བྱས་ཡིན་ན་ཨ་ནི་ཨོ་ཝར་ཌོ་སི་ཟེར་འདུག་ག་སོ་སོ་མི་ཚེ་དེ་མེད་པ་ཆགས་ཀྱི་རེད་ས། འཕྲོ་བརླག་འགྲོ་གི་རེད་ས་རེད་པ། དེ་རིང་ཨ་ནི་ད་མཇུག་མ་གི་བདུན་ཕྲག་ནང་སྲིད་འཛིན་ཁྲོམ་གྱིས་ག་རེ་ལབ་འདུག་ལབ་ན། ཞི་ཅིན་ཕིང་ཐུག་བྱས་རེད་པ། ད་ལྟ་རྒྱ་ནག་ནང་ལོགས་ལ་ཨ་ནི་ཧྥན་ཐ་ལི་ལབ་བཟོ་ཡས་ཀྱི་རྫས་འགྱུར་དེ་ཚོ་བཟོ་མཁན་གྱི་ཀམ་པ་ནི་ཡོད་རེད་པ། བཟོ་ཚོང་ཁང་མང་པོ་ཞེ་པོ་ཅིག་ཡོད་རེད་ཟེར་བ། དེ་ཚོ་ཨ་ནི་རྩ་མེད་བཏང་རོགས་བྱེད་ཟེར་ལབ་ཡ་ཡིན་ཟེར་བ། དམིགས་བསལ་གྱི་རྫས་འགྱུར་དེ་ཚོ་བཟོས་བྱས་ཡིན་ན་ཨ་ནི་མེག་སི་ཀོ་ལ་དབོར། མེག་སི་ཀོ་ནས་ཨ་ནི་ཨ་རི་ནང་ལོགས་ལ་དབོར་འདྲེན་བྱེད་དགོས་རེད་པ། འོ་འདི་བྱས། གལ་སྲིད་རྒྱ་ནག་ལ་ཨ་ནི་ད་སྒོ་ཁྲལ་སྒང་ལ་ཏོག་ཙམ་གུ་ཡངས་དགོས་ཡོད་ན་ཟེར། ད་ཡིན་གྱི་དོན་དག་འདི་ག་ཧྥན་ཐ་ལི་ཞེས་པའི་སྨན་ཞིག་འདུག་ག་ད་བཟི་སྨན་འདི་ག་ལ་ཨ་ནི་ད་རྒྱ་ནག་ནས་དབོར་ཡས་དང་དེ་ཚོ་ལ་དོ་དམ་དང་གནད་དོན་འདི་ལ་ཨ་ནི་དོ་སྣང་ཆེན་པོ་ཅིག་བྱེད་རོགས་གྱིས་ལབ་བསྡད་ཤག་སྲིད་འཛིན་ཁྲོམ་གྱིས། སྐད་གྲགས་ཆེ་བའི་ཧྥན་ཐ་ལི་ལབ་ཞིག་འདུག་ག་ད་དེ་ཞེད་སྣང་ཚ་པོ་ག་ཚོད་བཟོས་རེད་ལབ་ཡིན་ན། ང་ཚོ་ནམ་རྒྱུན་གྱི་ཨ་ནི་ད་ཟུག་འཇག་སྨན་ཟེར་བ། ཅིག་ན་སོང་ན་ཅིག་སོ་དེ་ཚོ་གཟེར་རྒྱག་མགོ་གཟེར་རྒྱག་ན་མི་དེ་ཚོས་ཟུག་འཇག་སྨན་ཟ་རྐྱང་བྱེད་རེད་བ། ནམ་རྒྱུན་ཟ་ཡ་དེ་ཡིན་ནའི་ལས་ཨ་ནི་མཁལ་མ་དང་གཟུགས་པོ་མང་པོ་ཅིག་གནོད་ཀྱི་ཡོད་ཟེར་བ། ང་ཚོས་ཟ་གི་ཡོད་མ་རེད་བ། ཡང་ཁ་ཤས་ད་རྐྱང་ལ་ཤོར་བྱས་ཆམ་པ་ཞིག་བརྒྱབ་ནས་ཟ་བཞག་པ་རེད་བ། སོ་སོའི་གཟུགས་པོ་ལ་དོ་སྣང་མེད་པ་བྱས་རེད་བ། ད་དེ་ཕེན་ཊ་ནིལ་ལབ་དེ་ཨ་ནི་སིན་ཐེ་ཊིག་ཟེར་བ། སིན་ཐེ་ཊིག་ལབ་དེ་འདིར་ད་མེན་མེཌ་མིས་བཟོས་ཀྱོག་མིས་བཟོས་ཀྱོག་རེད་ཟེར་བ། ཡང་འོ་འདི་ཨ་ནི་པེན་ཀི་ལར་ན་ཚ་བཅག་ཡ་གི་ཨ་ནི་མིས་བཟོས་པའི་ཨ་ནི་སྨན་ཅིག་རེད་ཟེར་བ། འོ་འདི་རྒྱ་ནག་ལ་ག་རེ་བེད་སྤྱོད་གཏོང་གི་ཡོད་རེད་ལབ་ཡིན་ན། སྐྲན་ནད་ཕོག་པའི་ནད་པ་ཡོད་པ། ཀེན་སར་པེ་ཤེན་ཟེར་བ། ཁོང་ཚོ་ཨ་ནི་ཀི་མོ་ལ་བཏང་ཡ་ཞིག་འདུག་ཀི་མོ་ཐེ་ར་པི་ཟེར་འདུག་ཨ་ནི་ཀི་མོ་ཐེ་ར་པི་ལ་བཏང་གི་འདུག་བཏང་དུས་དེ་ཟུག་ཞེ་པོ་ཅིག་རྒྱག་ཡོད་ས་ར། ཟུག་རྒྱག་དུས་ཙམ་པ་ཨ་ནི་ཨེམ་ཆི་དེ་ཚོས་དེ་སྤྲད་ཡོད་ས་སྨན་དེ་རེད་བ། འོ་དེ་འདྲའི་གི་སྨན་རེད་ཟེར་བ། ད་སྨན་དེ་མི་དཀྱུས་མ་དེ་འདྲ་ཅིག་གིས་ཟས་པ་ཡིན་ན་ག་རེ་བྱེད་ཀྱི་འདུག་ལབ་ཡིན་ན། ནམ་རྒྱུན་གྱི་ཨ་ནི་པེན་ཀི་ལར་ལས་མང་ཨ་ནི་ཤུགས་ཆེ་ཡོད་རེད་ཟེར། དམིགས་བསལ་གྱི་ད་ལྟ་ཧེ་རོ་ཨིན་ལབ་ཞིག་འདུག་ཐ་མག་ག་རེ་ནག་པོ་ཡིན་ན་ཅི་ཡིན་ས་རེད་བ། ཡང་འདི་ལས་ཨ་ནི་བརྒྱ་ཆ་50་ཤུགས་ཆེ་ཡོད་རེད་ཟེར། ར་བཟི་འགྲོ་མཁན་དེ། དེ་ནས་ཨ་ནི་མོར་ཕིན་ན་ཞིག་ཟེར་གྱི་རེད་བ། ད་མོར་ཕིན་ལབ་དེ་ལས་ཨ་ནི་ཕེན་ཊ་ནིལ་ཞེས་པ་དེ་བརྒྱ་ཆ་100་ལྡབ་བརྒྱ་ཨ་ནི་ཤུགས་ཆེ་ཡོད་རེད་ཟེར། ད་ག་ཟིག་གི་ཞེད་སྣང་ཚ་པོ་བཟི་སྨན་དེ་འདྲ་རེད། ད་མི་མང་པོ་ཅིག་གིས་ད་དེ་བེད་སྤྱོད་ལོག་པ་བཏང་སོང་མ་རེད་པས། སོ་སོ་སྣང་བ་སྐྱིད་སྐྱིད་བྱས་ཟས་བྱས་ཡིན་ན་མི་མང་པོ་ཅིག་གྲོངས་ཀྱི་ཡོད་རེད་ཟེར་བ། ཨ་ནི་དེ་གོང་ཆུང་ཡོད་རེད་ཟེར། གཞན་པ་གི་ཐ་མག་ནག་པོ་དང་དེ་ཚོ་རག་ཡ་ལས་དཀའ་ལས་ཁག་པོ་རེད་ཅིག་བྱས་གོང་དཔེ་ཆེན་པོ་ཡིན་ཟེར་བ། ཡིན་ནའི་ལས་ད་རྒྱ་མིས་ཅིག་བཟོས་བཞག་དུས་ཙམ་པ་ཡིན་ན། ཨ་ནི་གོང་ཁེ་པོ་བྱས་བཙོང་ཡ་བྱུང་བ། ཨ་ནི་ཨ་རིའི་ནང་ལ་དཔེ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། འོ་འདི་སྲིད་འཛིན་ཁྲོམ་གྱིས་ཨ་ནི་དམ་དྲག་བྱེད་ཀྱི་ཡིན་ལབ་བསྡད་ཤག་ད་དེ་འདི་གཅིག་པོ་མ་རེད་ཤག་རེད་བ། ཨ་རི་གཅིག་པོ་མ་རེད་ཤག་གོ་ལ་ཁྱོན་ཡོངས་ཀྱི་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར། གོ་ལོ་བལ་ཨི་ཤུ་ཟེར་བ། ད་རྒྱ་སྒོར་དེ་ཚོ་ཡག་ག་ཅིག་བྱས་ཡོད་མ་རེད་བ། མི་ལ་གནོད་སྐྱོན་དང་ཁོར་ཡུག་གཏོར་སྐྱོན་དང་དེ་འདྲ་དང་ཅང་བཟོས་བསྡད་ཡོད་རེད་བ། ཡང་ཅ་ལག་ཨ་ནི་ཁེ་ན་ཌ་དང་ཨ་རི་བྱས་དེ་ཚོ་ལས་ཨ་ནི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་ཟེར་བ། དམིགས་བསལ་གྱི་མེག་སི་ཀོ་ནང་ལོགས་ལ་ད་ཁོ་རང་ཚོ་གཟུགས་པོ་རེད་བ། ཁོ་རང་ཚོ་བཙོང་ཆོག་ཆོག་ཡོད་རེད་བ། འོ་འདུག་བྱས་གོ་ལ་མང་པོ་ཅིག་ས་ཆ་མང་པོ་ཅིག་ལས་ཨ་ནི་དེའི་དཀའ་ངལ་འཕྲད་བསྡད་ཡོད་རེད། ད་ལྟ་བཟི་སྨན་དེ་དཀའ་ངལ་ཆེ་ཤོས་འཕྲད་སའི་ལུང་པ་དེ་ཁེ་ན་ཌ་ཆགས་བསྡད་ཡོད་རེད་ཟེར་བ། High rate of fentanyl overdose། མི་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་ཁེ་ན་ཌ་ཡོད་པའི་གཞོན་སྐྱེས་དང་དེ་ཚོས་ནི་འདི་ཟ་བྱས་གཟུགས་པོར་ཞེ་པོ་གནོད་ཀྱི་ཡོད་རེད་ཟེར་བ། ད་ཤི་ཡ་དང་འདི་རྐྱང་ང་ཤོར་ཡ་བྱས་པ་འདི་མེད་ན་བསྡད་མ་ཐུབ་ཡ་འདི་ཆེ་བོ་རེད་ཟེར། དེ་ནས་བྷི་རི་ཊིཤ་ཀོ་ལོམ་བི་ཡ་ལབ་དེ་བྱས། ཨལ་བར་ཊ་ལབ་བྱས། དེ་ནང་བཞིན་གྱི་ཨ་རི་བྱས། དེ་ནང་བཞིན་མེག་སི་ཀོ་བྱས། དེ་ནས་ལུང་པ་གཞན་པ་ཨ་ནི་ཡུ་རོ་པི་ཡན་ཀན་ཊི་རི་ཟེར་བ་ཡུ་རོབ་ནང་ཡོད་པའི་རྒྱལ་ཁབ་ཡུ་ཀེ་ནང་ལ་དཀའ་ངལ་ཆེ་བོ་ཟེར། འཇར་མ་ནི། སྦེལ་ཇམ། དེ་ནས་ཨ་ནི་ནིའུ་ཛི་ལན། ཨོ་སི་ཁྲུ་ལི་ཡ་བྱས། འོ་དེ་ཚོ་ལ་ཨ་ནི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད་ཟེར། རྒྱ་མིས་ད་ཨོ་བྱས་རེད་བ་སྨན་འདི། དུས་རབས་21གི་དཔའ་བོ་ཛེ་ལན་སི་ཀི་ཁོང་ལ་ད་ཁ་སང་ཨ་རི་ཁྲོམ་མཇལ་དུས་ཙམ་པས་ཨ་ནི་འདི་བྱས་སོང་ང་། རོགས་སྐྱོར་བྱེད་ཀྱི་མེད་ལབ་སོང་ང་། ཡིན་ནའི་ལས་ཨ་ནི་ཁོ་རང་ལ་ད་ཡུ་རོབ་ནང་ཡོད་པའི་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་གདུང་སེམས་མཉམ་སྐྱེད་དང་རོགས་སྐྱོར་གནང་གི་འདུག་ཟེར་བ། གོ་མཚོན་ཡིན་ནའི་འདྲ། དཔལ་འབྱོར་ཐོག་ནས་ཡིན་ནའི་འདྲ། ནུས་ཤུགས་ཟེར་བ་ཨེ་ནར་ཇི་ཐོག་ནས་ཡིན་ནའི་འདྲ། དེ་རིང་ཡང་ཨ་ནི་ཁོང་གི་ཨེགས་སྒང་ག་རེ་བྱས་འདུག་ལབ་ཡིན་ན། ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་ཡོད་པ་ཁོང་དང་མཇལ་འཕྲད་གནང་བཞག་ཟེར་བ། ཁོང་གིས་མཇལ་འཕྲད་གནང་བྱས་ཡིན་ན་ཁོང་གི་ཞལ་རས་དེ་མཐོང་དང་སོ་སོའི་སེམས་ནང་ཅིག་སྙིང་རྗེ་བསམ་བསམ་ཞིག་འདུག་ད་སྤྱིར་བཏང་ང་ཚོའི་སྐྱབས་བཅོལ་བ་ཅིག་རེད། དེ་ལས་ནས་ལ་ད་ཁོ་རང་གི་ཞུམ་པ་མེད་པའི་བློ་སྟོབས་དེ་ང་རང་དགའ་པོ་ཞེ་དྲག་ཡོད་པ་འོང་དུ་བྱས། ཁོང་གིས་མེ་ཁི་རོན་ཁོང་གིས་ག་རེ་བྲིས་གནང་འདུག་ལབ་ཡིན་ན། ཁོ་རང་གི་ཨེགས་སྒང་རེད་བ། ཡང་སྲིད་འཛིན་ཛེ་ལན་སི་ཀི་ཁོང་ཨ་ནི་བྷ་རེ་ཛིལ་ནང་ལོགས་ཡོད་ཟེར་བ། མཇལ་བ་ཡིན་ཟེར་བ། ང་ཚོ་མཉམ་དུ་བྱས་བྱས་ཟེར་བ། ཡུ་རོ་པི་ཡན་པར་ཊི་ནར་ཟེར་བ་མཉམ་དུ་བྱས་བྱས་ཡིན་ན། ཨ་ནི་ད་དེ་རིང་གི་དཀའ་ངལ་འཕྲད་རྒྱུ་ཡོད་རེད་བ། ཡུ་ཀེ་རེན་དཀའ་ངལ་འཕྲད་དང་འཕྲད་བཞིན་པ་འདི་ལ་གདོང་ལེན་བྱེད་ཀྱི་ཡིན་ཟེར་བ། ཧྥ་རན་སི་གིས་ཨ་ནི་ཡུ་ཀེ་རེན་ལ་མུ་མཐུད་བྱས་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡིན་ལ་ནི། ཨ་ནི་ཡུ་ཀེ་རེན་ལ་ཨ་ནི་དུས་ཡུན་རིང་པོ་ནམ་ཡང་ཟེར་མ་རེད། ལ་སི་ཊིང་པི་སི། ཨ་ནི་ཞི་བདེ་ཡོང་བ་རེད་བ། རྦད་དེ་ཞི་བདེ་ཡོང་བའི་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་བསྡད་ཤག་ཨ་ནི་དེ་ནས་ར་ཤི་ཡ་གིས་ག་རེ་ལབ་ཀྱི་ཡོད་རེད་ལབ་ཡིན་ན། དམག་མཚམས་བཞག་ཡ་འདི་དང་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་གིས་ཡུ་ཀེ་རེན་ལ་རྒྱབ་སྐྱོར་བྱས་འདི་ལ་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད་རེད་ཟེར་བ། ཡིན་ནའི་ལས་ཟེར་བ། ད་མོ་སི་ཀོ་ནས་ཨ་ནི་དཀའ་ངལ་སེམས་ནང་ལ་གནོན་ཤུགས་སྤྲད་བསྡད་ཡོད་ཟེར་བ། ཁྱེད་ཚོ་ཡུ་ཀེ་རེན་ལ་རྒྱབ་རྩ་ཆེན་མོ་རོགས་པ་ཆེན་མོ་ཟེར་བ། བྱས་པ་ན་ང་ཚོས་ད་ཏག་ཏག་བཟོ་ཡིན་ད་ཟེར་འདི་འདྲ་བཤད་ཀྱི་ཡོད་རེད་ཟེར། ཡིན་ནའི་ལས་ཁོ་རང་ཚོས་ཨ་ནི་ཡུ་རོ་པི་ཡན་ཡུ་ནི་ཡན་ཧྥ་རན་སི་བྱས་ར་རོགས་སྐྱོར་བྱེད་ཀྱི་ཡིན་ལབ་བསྡད་ཤག་ར། རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཅིག་མཉམ་སྤྱོད་ཞུས་ཚར་བ་ཡིན། ཨ་ནི་དེ་རིང་གི་ལེ་ཚན་འདི་འདིར་མཇུག་བསྡུ་ཡིན། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ནས་གཟིམ་འཇག་སྤྲོ་པོ་གནང་གོ། ག་ལེ་བཞུགས་གོ། ད་ང་སྐོར་ར་འགྲོ་ཡ་ཡིན། ཁ་ལག་ཟ་འགྲོ་ཡ་ཡིན།